དེ་ནས་ད་དེ་རིང་ངེད་ཀྱི་གྲོགས་པོ་ལུས་ཐོང་ཡིན་ཉིན་ཨ་ནི་ནོར་བཟང་དཔེ་ཁང་གི་ཨ་ནི་སྦྱིན་བདག་ལ་ད་ང་ཚོས་ཁོ་རང་གི་མི་ཚེ་གི་ནང་ལོགས་ཀྱི་བརྩེ་དུང་གི་བརྒྱུད་རིམ་དང་འབྲེལ་བའི་ཐོག་ལ་ཨ་ནི་དྲི་བ་དྲིས་ལན་ཅིག་བྱས་ན་བསམ་སོང་རེད་བ། ད་ནམ་རྒྱུན་མི་མང་པོ་ད་ཁོ་རང་ལ་དོ་སྣང་ཡོད་མཁན་དྲ་གྲོགས་དེ་འདྲ་མང་པོ་གིས་ཁོ་ལ་དོ་སྣང་བྱེད་ས་གཙོ་བོ་གཅིག་ག་ལབ་དགོས་རེད། ད་བརྩེ་དུང་དང་འབྲེལ་བའི་ཐོག་ལ་ཟེར་དགོས་རེད་བ། ཁོ་གི་ཐུག་ཐུག་མ་ཟེར་རྩོམ་ཡིག་ཅིག་ཁོས་མིང་འགོད་བྱེད་ཀྱི་ཡོད་རེད། ཨ་ནི་དེ་གྲོགས་པོ་མང་པོ་གིས་དགའ་བོ་བྱེད་ཀྱི་རེད། ཨ་ནི་ཁོས་དེ་དྲ་ཐོག་ལ་སྤེལ་བའི་སྐབས་ལ་འོ་མ་མཁྱེན་པས། སྙིང་རྗེ་མོ་དེ་འདྲ་བྲིས་མཁན་མང་པོ་ཡོད་རེད། དེ་བྱེད་དུས་ཨ་ནི་དེ་རིང་ངེད་ཀྱིས་ད་ཐུག་ཐུག་མ་ཟེར་བའི་རྩོམ་དེ་ཁ་བྱང་གཞི་ལ་བཞག་པའི་ཐོག་ནས་ནི་དྲི་བ་དྲིས་ལན་ཅིག་བྱེད་དགོས་བསམ་སོང་། ཨ་ནི་ག་ལབ་དགོས་རེད། ད་ཁྱོད་རང་ད་དང་པོ་ཁྱོད་འདི་རེད་བ། ག་རེ་ཟེར་དགོས། བློ་གསལ་གླིང་གི་གྲྭ་པ་རེད་བ། ད་ཁྱོད་རང་དེ་ནས་ཉིས་སྟོང་ག་དུས་ལ་གྲྭ་ཟུར་ཆགས་ཡོད་མེད་དང་། ཨ་ནི་དེའི་སྐོར་གྱི་ད་དེའི་སྐོར་གྱི་གནས་ཚུལ་ཟེར་དགོས་ར། ཡང་ན་གནས་སྟངས་འདྲ་བོ་དེ་འདྲ་འགྲེལ་བཤད་ཏོག་ཙམ་རྒྱག་རོགས་བྱེད། ལགས་འོང་། ཨ་ལེ། སྤྱིར་བཏང་གྲྭ་ཟུར་ཟེར་ནས་ག་འདྲ་ལབ་དགོས་ད། ང་2015་ལོ་ཐོན་ཤག་ར་ཚར། དེ་ནས་རྡ་རམ་ས་ལ་ཏོག་ཙམ་བསྡད་རེད། དེ་ནས་ནོར་བུ་གླིང་ཁ་ལ་སོང་རེད། ཡིན་ན་ཡང་དེ་ད་དེ་ང་རང་ཡག་པོ་འགྲོ་ཡ་འདྲ་ཆེད་དུ་མ་ལྟ། ག་རེ་ལབ་ན་ངས་དེ་དམ་པ་ཡ་ཕུལ་ཡོད་ད། ཨ་ནི་བོད་ཐེངས་མ་ད་རུང་ཐེངས་མ་གཅིག་ཕུལ་ག་འགྲོ་ཡིད་མ་ཆེས་ནས་ཐེངས་མ་གཉིས་ཕུལ་ག་འགྲོ་ཐེངས་མ་གསུམ་དེ་འདྲ་ཕུལ་ཡོད། དེ་ལ་སྟེ་ཕུལ་ཡས་ཞུ་མི་འདུག་དེ་ལྷག་མེད་ཟེར་ད་གོ། དེ་འདྲ་འགྲོ་གི་རེད་ད་འདིར་ཅིག་དེ་འདྲ་བྱས་ནས་ནི་ཕུལ་ར། དེ་ནས་ཉིས་སྟོང་ག་རེ་རེད། ཝཱ་ར་ཎ་སི་ནས་ཐོ་རངས་བླ་མའི་ཚོགས་ཆེན་ཚོགས་དེ་ག་དུས་རེད། དྲན་གྱི་འདུག་ད། 18་རེད། 18་མ་རེད། 17 18་ཅིག་ཅིག་མ་རེད་རེད། ཨ་ལེ་སེ་ར་མ་ཚོགས་སྔོན་ལ་ཝཱ་ར་ཎ་ཚོགས་ར། 16་ལོ་ཡིན་ན་17་ལ་ནི་ཅིག་ཝཱ་ར་ཎ་སི། དེ་དུས་ཚང་མ་ལ་ད་ངས་བྱས་ནས་ད་མཐོ་སློབ་མ་ཕུད་ཡག་གི་འཆར་གཞི་འདྲ་བྱས་ཡོད་ད། ཨ་ལེ་ཨ་ལེ། གནས་ཚུལ་དེ་འདྲ་འགྲོ་རེད་ད། ཡོང་སྟངས་འབྱོར་ཡོང་བྱུང་རེད་འགྲོ། འདི་ཡིན་ཟེར་བྱུང་རེད་འགྲོ། ང་གཉིས་ཏོག་ཙམ་འདྲ་བོ་འདྲ་རེད་ཤག་ང་དགོན་པ་ནང་མ་ཐོན་དུས་ད། དགོན་པ་ནང་མ་ཐོན་ད་གཞུག་ལ་ཨ་ནི་སོ་སོ་ད་མུ་མཐུད་དུ་མི་སྐྱ་བྱས་ན་ཡག་ས་རེད་བསམ་ཡག་གི་དུས་ཚོད་དེ་སླེབས་དུས་ངེད་ཀྱི་སྡོམ་པ་ཕུལ་ཡིན་པ། འདྲ་བོ་འདྲ་བོ་རེད་ཤག་ད་དེ་ནས་ག་རེ་ཟེར་དགོས་རེད། ད་ཁྱོད་རང་ད་ལྟ་ཁྱོད་རང་གི་རྩོམ་གྱི་ཁ་བྱང་ལ་ཐུག་ཐུག་མ་ཟེར་གྱི་བྲིས་ཀྱི་ཡོད་ར། དེ་ད་རྒྱུ་མཚན་གཙོ་བོ་ག་རེ་ལ་འབྲེལ་བ་ཡོད་རེད། ད་དེ་ག་འདྲ་ལབ་དགོས། ད་མི་མང་པོ་ཅིག་གིས་སྤྱིར་བཏང་འདྲ་མི་འདྲ་ལབ་ཀྱི་འདུག་ཡང་མི་བསྟོད་ར་གཏོང་ཡ་གཅིག་པུ་མ་རེད། ཁ་ཤས་ཀྱིས་ད་ག་འདྲ་ལབ་དགོས། ད་རྩོམ་འདི་ད་རྩ་བའི་ཁོ་རང་ཚོ་ཁོ་ཚོ་གིས་ད་ཐུག་ཐུག་མ་ལབ་ཡ་དེ་ག་རེ་རེད་ཟེར་ན། ཐུག་ཐུག་མ་ལབ་ན་ག་རེ་གོ་ཡ་ཡོད་རེད་ཟེར་ཡ་ཅོ་ར། ད་ངས་ད་ལྟ་ད་འདི་ནང་ལ་གཞན་པ་ཅིག་ལྷུག་རྩོམ་གཞན་པ་ཅིག་བྲིས་འདུག་ཡ། ཨ་ནི། ད་ནི་འདི་ཡ་ངས་ཐུག་ཐུག་ངའི་ལྷུག་རྩོམ་ཐུག་ཐུག་མ་དང་འབྲེལ་བའི་གཏམ་ལན་ཆགས་མ་ཟེར་ཡ་ཅིག་བྲིས་འདུག་ཡ། ད་དེ་ངས་ཅིག་དེ་ནང་ལ་བླུག་དགོས་བསམ་ས། དེ་རྒྱུ་མཚན་གཙོ་བོ་ག་རེ་རེད་ལབ་ན། ཁོ་ཚོས་ཐུག་ཐུག་མ་ལབ་ནི་ག་རེ་ཡིན་མིན་ད་ཧ་གོ་མི་འདུག་སྤྱིར་བཏང་ད་འདྲ་མི་འདྲ་གོ་ཡ་ཡོད་རེད། ད་ས་ང་ཚོས་བཤད་སྟངས་བྱས་ན། ང་ཚོས་ལུང་པ་གི་བཤད་སྟངས་བྱས་པ་ཡིན་ན་དེ་སྐྱེས་མིང་དེ་རེད་ད། སྐྱེས་མིང་། ང་ཚོས་ཕ་རྒན་མ་རྒན་གྱི་འབོད་དུས་ཚང་མ་ལ་བྱེད་ཀྱི་ཡ། བུ་ལ་ཡིན་པ་ཡིན་ན་ཐུག་ཐུག་ཟེར་ཡ་འདྲ་བོ། བུ་མོ་ལ་ཡིན་ན་ཐུག་ཐུག་མ་ཟེར་ཡ་འདྲ་བོ་དང་འདྲ་མི་འདྲ་ཡོད་ར། ཨ་ནི་གཅིག་གི་གཅེས་ཕྲུག་ལབ་ཡ་འདྲ་བོ་དང་། ཅིག་ཨ་ཕ་ལབ་ཡ་འདྲ་བོ་དང་འདྲ་མི་འདྲ་མང་པོ་ཡོད་ར། ད་དེའི་ནང་ནས་གཅིག་རེད་ད་དེ་ནས་འདྲ། ཨ་ནི་སྔོན་མ་སྤྱིར་བཏང་ང་ཚོ་ཆུང་ཆུང་སྐབས་དུས་ལ་ད་དེ་འདྲ་ལབ་ར། དེ་གི་ལ་ད་སོ་སོའི་བུ་དེ་ད་བརྩེ་བའི་ངང་ནས་ཐུག་ཐུག་ལབ་ཡ་འདྲ་བོ་དང་། དོན་དག་ངོ་མ་འདི་དེ་འདྲ་འདྲ་བོ་རེད། བརྩེ་བའི་ཐ་སྙད་དེ་ཆགས་དགོས་ར། ཡིན་ན་ཡང་མི་གཅིག་གིས་ག་རེ་ལབ་སོང་ཟེར་ན། འདི་ངས་དེ་ལྷུག་རྩོམ་འདི་བྲིས་དུས་ཚང་མ་ལ་གཙོ་བོ་ག་རེ་རེད་ལབ་ན། ཡིན་གྱི་འདི་ད་ང་རང་གི་དགའ་བོ་ཟེར་ན་མི་འདུག་ང་རང་གི་འདི་ག་རེ། ད་འདི་ཆགས་ཀྱི་ད་ཅི་མེད་ཟེར་ན་མི་འདུག་ར། དེ་ལ་བྲིས་ར་དངོས་གནས་ཚུལ་རེད་ད། རྫུན་མ་བཤད་ན་ད་ཁ་ཤས་ཀྱིས་དེ་འདྲ་མ་ཡིན་པ་དང་པོ་རང་ད་ག་ཚོད་བྲིས། ཨ་ནི་རྗེས་ལ་ཚེ་ག་ལེ་ག་ལེ་ཚེ་ཁ་སྤོ་འགྲོ་ཡ་བྱོས་ར། ད་དེ་གང་ནས་ཚེ་དེ་ལ་བྲིས་ཡིན་མདོག་མདོག་བྱེད་ཡ་བྱོས། དེ་འདྲ་མ་ད་དངོས་གནས་མ་རེད། ཡིན་ན་ཡང་ད་མིན་ཟེར་ནས་ཁོ་སྣ་གཅིག་ཐོག་ཚུགས་དེ་འདྲ་བྱེད་དགོས་ཡ་མ། ད་ཁོ་ཁྱེད་ཀྱི་ལེན་ངེས་ཅིག་ལེན་ར་མ་ལེན་ངེས་ཅིག་ལེན་མ། དེ་ང་ལ་ཞུ་ཞུ་ཆེ་ཆུང་ཆེ་ཚོགས་མ་ར། རེད། ཡིན་ན་ད་ངས་ག་རེ་བྱས་ནས་དང་པོ་དྲན་རེད་ལབ་ན། སྤྱིར་བཏང་ང་ཚོས་རྒྱ་གར་ནང་ལོགས་ལ་ཆ་མཚོན་པ་ཡིན་ན། ང་རང་གི་བསམ་ཚུལ་དེ་ལྟར་ཡོད། ལྷུག་རྩོམ་ ལྷུག་རྩོམ་གྱི་རྣམ་པ་ཅིག་ཡོད་ར། ལྷུག་རྩོམ་གྱི་རྣམ་པ་དང་སྒྲུང་རྩོམ་གྱི་རྣམ་པ་དེ་ཏོག་ཙམ་ད་ཞན་ཆ་ཆེན་པོ་འགྲོ་རེད། ང་ཚོ་རྒྱ་གར་ལ་ཕལ་ཆེར་རྒྱ་གར་ལ་ཡོང་ནས་ལོ་ད་ང་ཚོ་ག་ཚོད་རེད། 40 50 ད་60ཡར་ནང་འགྲོ་གི་ཡོད་ར། དེའི་ནང་ལོགས་ལ་ལྷུག་རྩོམ་དང་སྒྲུང་རྩོམ་གཉིས་དེ་དཔེ་ཞན་ཆ་ཆེན་པོ་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་ལྷུག་རྩོམ་གྱི་དཔེ་ཉུང་ཉུང་རེད། ད་ལྷུག་རྩོམ་གྱི་ནང་ལ་བརྩེ་དུང་གི་འབྲི་མཁན་ཡོད་ར། ད་དེ་སྔོན་འདྲ་ཡིན་ན་རྒྱ་གར་ནང་ལོགས་ལ་ད་ང་ཚོའི་གི་སློབ་དཔོན་སྣ་ཚོགས་གཟུགས་ཅན་གྱི་སྤྲིན་གྱི་རྒྱ་མཚོ་གི་བརྩེ་དུང་ད་ཁ་ཚ་དེ་རིང་ངས་རྡོ་རྗེ་གདན་ལ་སླེབས་ཀྱི་རེད་ལབ་སོང་། དེ་འདྲའི་འགྲོ་ཅིག་ཁ་སྐད་བརྗོད་རེད་མ་གཏོགས་དཔེ་ཉུང་ཉུང་རེད། ད་བོད་ནང་ལ་གཅིག་གཉིས་མ་གཏོགས་ཡོད་མ་རེད། ཡིན་ན་ཡང་དེ་ཐོག་དང་པོ་འགོ་བཙུགས་དུས་ཚང་མ་ལ་ངས་ག་རེ་ལབ། ད་ཡང་རྩོམ་གྱི་འབྲི་སྟངས་ཀྱི་རྣམ་པ་དེ་དཔེ་ལེན་ས་ཡོད་མ་རེད། དཔེ་ལེན་ས་དེ་ད་ལྟ་ང་ཚོ་རྒྱ་གར་གྱི་སྲིད་འཛིན་ནེ་རུ་ཟེར་ཆོག་ཁོང་གིས་ག་རེ་ལབ་ན་ཡབ་ཀྱིས་བུ་མོ་སྤྲིངས་པའི་འཕྲིན་ཡིག་ཟེར་ཆོག་རེད་ད། པཱ་ལགས་ཀྱིས་བུ་མོ་ལ་བྲིས་པའི་འཕྲིན་ཡིག་ཟེར་ཆོག་རེད། དེ་ནས་ནུབ་ཕྱོགས་རྒྱ་རིགས་མཁས་པ་གཅིག་གིས་ནི་བུ་མོ་ལ་སྤྲིངས་པའི་འཕྲིན་ཡིག་40མ་ཟེར་ན་ནིང་གཅིག་ཐོན་སོང་། དེ་ན་ནིང་རང་སླེབས་རེད། ད་གསར་པ་གཞི་ནས་བརྗོད་རྒྱུ་རེད་ད། དེ་འདྲའི་སྐོར་བརྗོད་རེད་ད། དེ་ག་རེ་རེད་ལབ་ན་སོ་སོ་གི་སྐད་ཆ་དེ་ནི་གནས་ཚུལ་སྔོན་ལ་བྱུང་ཚར་ཆོག་གང་ཚང་ག་རེ་རེད་ཟེར་ན། ཨ་ནི་སོ་སོ་དང་སྙིང་ཉེ་བ་ཅིག་འབྲེལ་བ་ཡོད་རྒྱུ་ཐག་ཉེ་ཅིག་གི་མི་ཅིག་ལ། ད་བྱུང་རིམ་ཚང་མ་སྡུག་བསྔལ་ཚང་ད་ག་དུས་ནས་བཤད་དེ་ཆོག་ཡ་ཆོག་ད་སྦས་གསང་མེད་པ་བཤད་དེ་ཆོག་ཡ་ད་དེ་ག་འགྲོ་དེ་དེར་ད་དེ་ཡིན་དེ་དེ་ངས་སྙན་ངག་འདྲ་བོ་མང་པོ་བྲིས་རེད། ལྷུག་རྩོམ་འདྲ་བྲིས་རེད། ད་ཁྱེད་ཚང་མ་ག་རེ་རེད་ལབ་ན་ང་ཚོ་དང་པོ་བཟོ་དེ་ཏིས་མཁྲེགས་པོ་འགྲོ་མི་མང་པོ་གིས་གོ་མི་ཐུབ་ཡ་ཆོག་བསམ་བློ་བཏང་ཡ་ཆོག་ཚད་གཞི་མཐོན་པོ་འགྲོ་ཆོག་བསམ་བློ་བཏང་ཡ་ཆོག་ར་ནས་རྗེས་ལ་ལྟ་དེ་ད་དེ་ཡག་པོ་རེད་མི་འདུག་འོ་དེ་འདྲ་ཡིན་དུས་ཙམ་ལ་ད་འགོ་བཙུགས་ད་ངའི་རྣམ་པ་དེ་འདྲའི་འདྲ་བོ་ཅིག་ཡོད་ན་བཙན་བྱོལ་ནང་ལོགས་ལ་ཨ་ནི་ལྷུག་རྩོམ་ཅིག་གི་ཁ་སྐོང་བྱེད་ཐུབ་ཀྱི་རེད་བསམ་ཡ་གི་རྩོམ་གྱི་རྣམ་པ་དེ་དེ་རེད། ཨ་ནི་དེའི་ནང་ལོགས་ལ་ང་རང་མི་ཚེ་གི་ལོ་རྒྱུས་50ཐམ་པ་ཡོད་པ། ཨ་ནི་བརྩེ་དུང་དང་འབྲེལ་བ་ཡོད་པ་ད་ང་གཉིས་ཀྱི་གནས་ཚུལ་དེ་50ཙམ་ཡོད་པ། ད་དེ་འདྲའི་འདྲ་བོ། ད་དཔེར་ན་ཁྱེད་རང་གི་ད་ལྟ་ཐུག་ཐུག་མ་ཟེར་རྩོམ་གྱི་ཡོད་ར། ད་དེ་རྩོམ་དེ་ངས་མང་པོ་ཀློག་གི་ཡོད་ར། ད་ཁྱོད་རང་དྲ་ཐོག་ཡང་དུ་ངས་ཀློག་གོ་ར། ད་དེའི་ནང་ལོགས་ལ་དཔེར་ན་ཁྱོད་རང་གཉིས་ཐུག་ཐུག་སྟངས་འདྲ་བོ་ད་ཅིག་ཐུག་ཐུག་པའི་སྐབས་ལ་ཅིག་རྣམ་འགྱུར་ག་རེ་ག་རེ་བསྟན་ཡོད་མེད་འདྲ་བོ་ད་ཅིག་དེ་འདྲའི་མང་པོ་ཅིག་དེའི་ནང་ལ་བཏང་ཡོང་གི་འདུག་བ། ད་དེ་བཏང་ཙམ་པ་ལ་དེ་ཁྱོད་རང་གི་ད་རྩོམ་དེ་ད་དཔེར་ན་དེ་རང་རང་གི་ཚོར་བ་ཁྱོད་རང་དེ་རང་རང་བྲི་གི་ཡོད་རེད་པས། ཡང་ན་རྗེས་ལ་དྲན་གསོ་བྱས་ནས་ད་དུས་དེ་འདྲ་དེ་འདྲ་བྱུང་སོང་བ་བསམ་ནས་ག་འདྲ་ཞིག་བྲི་དགོས་རེད། ད་ལྟ་དུས་ཚོད་དེ་ད་ངས་འདི་ནང་ལ་གཞན་པ་ཞན་ཆ་ཞན་ཆ་འགྲོ་སྲིད་པར་གཅིག་དེ་དུས་ཚོད་དེ་གསལ་བོ་གསལ་ཁ་ཞེ་དྲག་ཡོད་མ་རེད། རྗེས་ལ་བྱུང་ཆོག་གི་གནས་ཚུལ་འདྲ་ཅིག་ད་པ་འདྲ་ཆགས་ཡོང་ར། ཨ་ནི་སོ་སོས་བསམ་བློ་བཏང་ཡོད་ར། ད་སྔ་མ་འདི་འདྲ་འདི་འདྲ་བྱས་སོང་འདི་འདྲ་འདི་འདྲ་བྱས་སོང་ཅི་ན་ངས་ཅིག་འཇོག་ཚ་བོ་འགྲོ་ད་འདྲ་ཆགས་འཇོག་གང་ཚང་ལ་དེ་དུས་ཚོད་དེ་ཁོ་ཚད་བཀག་འགྲོ་ཅིག་བཟོས་ཡོད་ར། དེ་འདྲ་བྱས་མ་དེ་ཡང་ང་ད་ལྟ་སྤྲིན་གྱི་རྒྱ་མཚོ་བརྒལ་བའི་བརྩེ་དུང་གི་འབྲི་སྟངས་འགྲོ་ལྟ་ན་ལྟ་བ་ཡིན་ན་ཁོ་རང་གི་དེ་སློབ་དཔོན་སྣ་ཚོགས་གཟུགས་ཅན་གྱི་དེ་ནང་ལ་ལྟ་ན་ག་རེ་ཟེར། དུས་ཚོད་དང་བྱུང་རིམ་དང་ཆུ་ཚོད་དང་བཅས་པ་ཁ་ཤས་ལ་དངོས་གནས་དེ་འདྲ་ཡོད་ཟེར་འོ། དེ་ཚོ་ཡང་དཔེ་གལ་ཆེན་པོ་རེད་ད། ཡིན་ན་དེ་ད་ང་གཉིས་ཀྱི་རྦད་དེ་ཁོ་རང་ཅིག་མི་ཚེ་གི་ཆ་ཚང་གི་གནས་ཚུལ་འགྲོ་དེ་ཤེས་ནས་ཡོང་ངེས། ཡིན་ན་ད་དེ་ནང་རིམ་པ་ག་རེ་འགྲོ་ཚར་ལབ་ན་སྔ་མ་ང་ཁྱོད་རང་གཉིས་དང་པོ་ག་འདྲ་སེ་ཐུག་ཡོད་པ་དང་། ད་སྔ་མ་ངས་སྐད་ཆ་ག་རེ་བཤད། ཚོར་བ་འདྲ་ཅིག་ཡོད་ར། དེ་ཚོ་ཚང་མ་ཡོད་དེ་རེད། དེ་ད་དེ་ད་གཞི་ནས་འགོ་བཙུགས་ཡོད་ད། ལེའུ་པ་40 45ཅིག་སླེབས་ཚར་ར། དེ་ཟེར་ད་དེ་གཞི་ནས་བྲིས་ཡ་འགོ་བཙུགས། ད་ང་གཉིས་ཀ་ཅིག་གི་མཐོང་ཆུང་གི་གང་ཚང་གཞི་ནས་འགྲོ་གི་ཡོད་རེད། ད་ངས་ག་རེ་ལབ་དེ་སྔོན་ལ་དཔེ་ཆ་བཞག་ན་ཨ་ནི་ཐོག་ཐོག་མ་ང་ཆུང་ཆུང་སྐབས་དུས་ལ་ཨ་ནི་དཔེར་ན་མི་ཚང་གཅིག་ནང་ལ་ཕྱིན་པ་ཡིན་བསྡད་པ་ཡིན། ཨ་ནི་བསྡད་དུས་ཨ་ནི་མི་ཚང་དེ་གི་ཨ་ནི་སྟེང་ག་ལ་ཨ་ནི་གཅིན་པ་ཤོར་ཤ་ལས་འགྲོ་གི་ཡོད། གནས་ཚུལ་དེ་འདྲའི་མང་པོ་དངོས་ཡོད་གནས་ཚུལ་མང་པོ་ཅིག་དངོས་ཡོད་གནས་ཚུལ་བྱས་ནས་བྲིས་ཡོད། ད་དེ་མི་ཚང་མས་གི་ཡག་པོ་འདུག་བསམ་དགོས་ར། སྤྱིར་བཏང་ང་ཚོ་དཔེར་ན་ད་རྩོམ་ཡིན་ན་རེད། སྐད་ཆ་ཡིན་ན་རེད། ག་རེ་ཡིན་ན་སྦ་གསང་མེད་པ་བྱས་ནས་སོ་སོ་དངོས་གནས་མྱོང་ཚོར་ག་རེ་བྱུང་བ་དེ་ཇི་མ་ཇི་བཞིན་ད་བུ་མོ་གཅིག་ཐུག་པ་ཡིན་ན་ཡང་ན་མཐོང་བ་ཡིན་ན་ད་དེ་ལ་དངོས་གནས་སོ་སོ་སེམས་པ་ཞེ་པོ་ཤོར་ནས་དཔེ་དེ་འདྲ་བྱུང་བ་ཡིན་ན་དེའི་སྐབས་ཀྱི་ད་སེམས་པ་ཤོར་སྟངས་མོ་ལ་འབྲེལ་བ་ཅི་ཡོད་ན་རེད་མེད་ན་རེད། ཨ་ནི་དེ་འདྲའི་སྐོར་གྱི་ད་གནས་ཚུལ་དེ་མི་ལ་བཤད་པ་ཡིན་ན་དེ་མི་ཕར་ཕྱོགས་ལ་ཡང་ཚོར་བ་དེ་ཤུགས་ཆེན་པོ་སྤྲད་ཐུབ་ཡ་ཅིག་འདུག་བ། དེ་འདྲའི་ཁྱད་ཆོས་དེ་ག་ལབ་ན། སྤྱིར་བཏང་མི་ཚང་མ་ད་དགའ་སྐྱོ་ཆགས་སྡང་ཚོར་བ་དེ་གཅིག་པ་ཡོད་དེ་གོ་ལ། དེ་བྱས་ཙང་པ་ལ་ངའི་ཚོར་བ་དང་ག་དེ་ཁ་ཐག་ཉེ་བོ་ཡོད་ན་ཕར་ཕྱོགས་མི་ལ་དེ་ག་ཚ་གི་ད་ཚོར་བ་དང་ཁ་ཐག་ཉེ་བོ་ཡོད་པ་ཅིག་ཡོང་གི་འདུག་བསམ་གི་འདུག་ར། ཁྱོད་རང་དེ་འདྲའི་དྲན་གི་འདུག་ཡ། རེད། ངས་མི་མང་པོ་དགའ་བོ་བྱེད་ཡ་དེ་ག་རེ་ལབ་ན་དཔེ་ཆ་བཞག་ན་མི་ཚང་གཅིག་གི་ནང་ལ་ལོ་ཆུང་ཆུང་སྐབས་དུ་ལ་གཅིན་པ། ང་ཚོ་མཚན་ལ་རྨི་ལམ་བཏང་ནས་ད་ བྲག་འདྲ་བོ་དེ་འདྲའི་སྒང་ནས་མར་གཅིན་པ་བཏང་ཡ་འདྲ་བོ་རྨི་ལམ་བཏང་དུས། མཐའ་མ་དེ་གཅིན་པ་ཤོར་སོ་སོའི་ཉལ་ས་ནང་ལ་ཤོར་བསྡད་ཡ་ཅིག་ཡོད་ར། དེ་མི་མང་པོ་ཅིག་ལ་དངོས་གནས་ཚུལ་བྱུང་གི་ཡོད་ར། དེ་གལ་ཆེན་པོ་གཅིག་རེད། དེ་འདྲ་ཡིན་ཙང་དེ་དངོས་ཡོད་གནས་ཚུལ་རེད། དངོས་གནས་རེད། ང་ལ་ཡང་བྱུང་མྱོང་ཡོད་བསམ་ནས་མི་ཨ་ནི་གཞན་པ་གི་དང་ལེན་བྱེད་ཡ་ཅིག་ཡོད་ར། ངས་དགའ་བོ་མང་པོ་ཅིག་བྱེད་ཡ་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་རེད་བསམ་གི། ཆུང་ཆུང་སྐབས་དུ་ཡང་ང་ཚོ་དགུན་ཁ་ལ་ཕ་ཡུལ་ལ་ཆག་པ་ཆག་ལེན་འོང་དུས་ཚང་མ་ལ་དེ་གི་ལ་འདྲེ་ག་འགྲོ་ནས་ཨ་ནི་ཨོང་དོང་གོ་ལ་རྨ་བཟོ་ཡ་ལ་སོགས་པ། མ་གི་དེང་ག་ལ་ཆག་པ་གང་ལ་བདག་ནས་དེ་འདྲ་བྱེད་ཡ་ཅིག་ཡོད་ར། ད་དེ་འདྲ་བྱུང་ངེས་མི་མང་པོ་བྱུང་ཡོད་ར། དངོས་ཡོད་གནས་ཚུལ། དེ་ནས་ད་ཁྱོད་རང་གི་ཐུག་ཐུག་མ་ཟེར་བའི་རྩོམ་བྲི་ས་དེ་ད་ཁྱོད་རང་གི་སྐྱེ་དམན་ཨ་ནི་མོ་ལ་ཆགས་བསྡད་ཀྱི་ཡོད་ར། དེ་ཅི་ཙམ་པ་ལ་ད་མོ་ལ་ངོ་ཆེ་ཉེ་ག་འདྲ་ཞིག་ཐུག་ཡོད་པ་དང་། ཨ་ནི་ཁྱོད་རང་གི་ད་མོ་ལ་དངོས་གནས་ཀྱི་ཅིག་ལྷག་བསམ་རྣམ་དག་ད་ང་ཚོ་ག་ལ་འོ་རེད། ད་གྲོགས་པོ་བྱེད་འདྲིས་པོ་བྱེད་རྒྱུན་རིང་པོ་ཅིག་གི་ཤུབས་མཐོང་འདུག་སྒོམ་འགྲོ་མ་སོང་ན་རྒྱབ་པ་ཡིན་ན་དངོས་གནས་ཁྱོད་མོ་ལ་བཅངས་པའི་ལྷད་མེད་ཀྱི་བརྩེ་དུང་ཡིན་པ། ལྷག་བསམ་རྣམ་དག་ཡིན་པ། དངོས་གནས་ཧང་སང་ཡག་ད་ག་ལ་འོ་ད་ཅིག་བྱམས་པོ་བྱེད་ཡ་ཅིག་ཡོད་ར། གང་ལྟར་ཡང་ན་སྐྱེ་དམན་ལ་གུས་ཞབས་བརྩི་འཇོག་ལབ་ན་འགྲིག་གི་འདུག་བྱམས་པོ་ལབ་ན་འགྲིག་གི་འདུག་ཡང་ན་གུས་བཀུར་ལབ་ན་འགྲིག་གི་འདུག་ཡང་ན་མཐོང་ཆེན་ལབ་ན་འགྲིག་གི་འདུག་ད་ག་རེ་ལབ་དགོས་ན་གང་ལྟར་དེ་ཧ་ཅང་གནས་ཚུལ་མཐོན་པོ་འདྲ་བོ་ཅིག་མཐོང་སོང་། དེ་ཅིག་ཙམ་པ་ལ་ཡིན་ནའང་ད་ཁྱེད་གཉིས་དང་པོ་ག་འདྲ་ཞིག་ཐུག་ཡོད་པ་དང་ཁྱོད་རང་གི་སེམས་པ་ཤོར་སྟངས་འདྲ་བོ་དེའི་སྐོར་ལ་བསྡུས་བསྡུས་བཤད། ད་དེ་གསལ་བོ་ཞེ་དྲག་ཤེས་ཡ་ཡོད་མ་རེད་ད། ཚང་མ་དེ་དོན་བྱ་དེ་ཡང་ཏག་ཏག་བསྡད་ཀྱི་ཡིན་ན་ཡང་ངས་ད་དེ་གང་ལ་ཅི་ཁ་མ་སོང་ན་ཡ་བིར་ཙི་བིར་ཙི་འདྲ་ཅིག་ལབ་པ་རེད། ཐོག་མ་དེ་མེ་རི་ནེ་ལ་ད་ལྟ་མཛོད་ཀྱི་མངོན་པ་མཛོད་ཀྱི་བགྲོ་གླེང་ཅིག་ཚོགས་ར། འོ་དེ་ག་དུས་མཐོང་ཡང་དེ་ད་དེ་ག་དུས་མཐོང་མཐོང་ར། ནི་ད་ངས་ཅིག་ཡོད་ར། ད་འདི་ནི་མ་ལས་ཀ་བྱེད་མཁན་དང་བུ་མོ་དང་ད་འདྲ་མི་འདྲ་མཐོང་ཡ་ཡོད་ར། དྲང་པོ་བཤད། ད་དེ་ན་ནི་དྲང་པོ་བཤད་ནི་ད། 100%་100%་མ་གོ། ཅིག་ཟུག་ཤོས་འདྲ་དེ་ད་འདི་རེད་ཤག་བསམ་ཡ་འགྲོ་རྒྱུ་ར་ཡ། ནི་རྗེས་ལ་དེ་དེ་གི་ངོ་དེབ་ཀྱི་བརྒྱུད་ནས་འབྲེལ་བ་ཆགས་ར། ད་དེ་དཀའ་སྡུག་གི་བརྒྱུད་རིམ་མང་པོ་ཡོད་ར་ད། དངོས་གནས་བུ་མོ་ཅིག་དེ་འདྲ་ཅིག་ལ་ཐོབ་པ་ལ་ཁྱེད་རང་ཡ། ཞོགས་པ། ཉིན་གུང་། དགོང་དག་ཟླ་བ་མང་པོ་དཀའ་ལས་བརྒྱབ་ནས་འདྲ་པར་མ་ཅིག་ཅིག་གི། ད་ཅིག་དེ་འདྲའི་ལམ་སང་རག་ཆུ་ཆུ་དེ་འདྲ་ཡོད་མ་རེད་ད། ཡིན་ན་ཡང་། ཡིན་ན་ཡང་ག་རེ་རེད་ཟེར་ན། ད་དངོས་གནས་ང་འདི་སྤྱིར་བཏང་དྲང་པོ་བཤད་ན། སྤྱིར་ན་ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་མི་ངན་མི་བྱེད་ཡོད་མ་རེད། ད་དེ་མེད་ན་མིའི་གྲས་ལ་ཚུད་མ་རེད་བ། ན་ང་ཡང་དྲང་པོ་བཤད་ན་གཞི་འགྲོ་ཚུལ་གང་ས་ལ་སེམས་པ་ཤོར་དེ་ཡ་ཅོ་ར། འགྲིག་མ་རེད་ད། དངོས་གནས་མ་རེད། ཡང་ན་ཁོ་ཤོར་ས་གི་ནི་ཁོ་ཚད་གཞི་ཅོ་ར། ཁོ་ཅིག་དགའ་སོང་ན་ཡང་ག་ད་ག་ར། གླེན་པ་དགའ་ངེས་ཆེན་པོ་ཅོ་ར། གླེན་པའི་རྡོ་ར་ཆེན་པོ། མ་དགའ་ན་ཁོ་ནང་དུ་ཟ་ངེས་ཆེན་པོ་རེད། དངོས་གནས་རེད་ད། ཨ་ནི་སོ་སོ་ལ་ད་ག་འདི་ལ་འོ་ད། ཡང་གཅིག་རག་སོང་ན་ད་ར། ད་ཡང་གྲྭ་ལོག་གྲྭ་ལོག་ལ་ཡ་མ་ར་བེ་ས་ས། གྲྭ་སི་གྲྭ་སི་ལ་གྲྭ་སི་མང་ཆེ་ཆེ་ཆེ་དེ་འདྲ་ཡོད་རེད་ལབ་ད། སྤྱིར་བཏང་ད་ངས་ག་རེ་ཚོར་སོང་ཟེར་ན་རེད་བ། ད་མི་སྐྱ་ཁོ་རང་ཆུང་ཆུང་སྐབས་ནས་ད་ཁོ་རང་མི་སྐྱ་རང་བྱས་ནས་ཡོང་མཁན་དང་ད་གྲྭ་པ་ཙམ་ནས་མ་མི་སྐྱ་ཆགས་མཁན་ཅིག་ཡོད་ར། དེ་གཉིས་པོ་ལ་ནི་བུ་མོ་ལ་ལྟ་སྟངས་ཐོག་ལ་ཁྱད་པར་ཆེན་པོ་འདུག་བསམ་བསམ་པ་ཚོར་སོང་། ངས་ག་རེ་བྱས་ཚོར་སོང་ལབ་ན་ད་དཔེར་ན་བུ་མོ་དང་པོ་ནས་མི་སྐྱ་ཅིག་མཐོང་ཡོང་མཁན་ཅིག་མིན་ན་ད་ཆུང་ཆུང་ནས་ཁོ་རང་གི་རྩེད་རོགས་རེད། དེ་ནས་ཡང་འཚར་ལོངས་བྱུང་བའི་སློབ་གྲྭ་འདྲ་ག་རེ་བརྒྱུད་རིམ་ཡིན་ན་བུ་མོ་དང་མཉམ་དུ་ད་འགྲོ་འགྲོ་པ་འགྲོ་ར་ཡ། ཨ་ནི་ཁོ་ཚོའི་སེམས་ནང་ལ་ཡང་བུ་མོ་ལ་རིན་ཐང་དེ་ཙམ་མེད་བསྡད་པ་འདྲ་ཅིག་ཡོད། ད་ཅིག་ཧང་སང་སང་འདྲ་ཅིག་མི་བརྩི་ཅིག་ཡོད། ཡང་དགོན་པའི་བརྒྱུད་རིམ་ནང་ལ་ཡང་མཐོང་ཙམ་པ་ལ་ད་ཆུང་ཆུང་སྐབས་ནས་གྲྭ་པ་བཟོ་རྒྱུར་བུ་མོ་འདི་ཐུག་ཆོག་གི་མ་རེད། ད་ཅིག་ཡོད་ག་རེ་ཡིན་ན་གང་ལྟར་ཁོ་བཀག་སྡོམ་གྱི་རང་བཞིན་ཅན་ཅིག་ཡོད་ར། དེ་ཡོད་པའི་སྐབས་ལ་ཁོ་ཅིག་བུ་མོ་ཟེར་དུས་དཔེ་ཞེ་པོ་ཅིག་ཧང་སང་སང་འོན་ཐོན་ཐོར་ཅིག་རྩ་ཆེན་པོ་འདྲ་ཞིག་མཐོང་བསྡད་ཀྱི་ཡོད། དེའི་བག་ཆགས་དེའི་ཐོག་ནས་སེམས་ཚོར་དེའི་ཐོག་ནས་མ་འོངས་པ་ན་སོ་སོ་དངོས་གནས་བུ་མོ་དང་འབྲེལ་བ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཏན་ཏན་ཁྱད་པར་བཟོ་ཡོད་ས་རེད་བསམ་བསམ་འདྲ་ངས་དེ་འདྲ་ཚོར་སོང་། ཡིན་ནའང་ད་ནམ་རྒྱུན་མི་དུས་ག་རེ་ལབ་དགོས་ཟེར་ན། གྲྭ་པ་དང་མི་སྐྱ་གཉིས་པོ་དེ་དངོས་གནས་བུ་མོ་ལ་ད་བྱམས་པོ་བྱེད་སྟངས་ཟེར་བ་ད་གྲྭ་པ་དེ་ལ་ཡ་མར་སོ་དགོངས་དག་གྲྭ་པ་དེ་མར་ཐོན་ཚར་རྒྱུ་དང་ཨ་ནི་ཁོ་རང་མི་སྐྱ་ནས་ཡོང་མཁན་མི་གཉིས་ཀྱིས་ཨ་ནི་བུ་མོ་ལ་ད་ཅིག་བརྩེ་དུང་བྱུང་སྟངས་ད་ཅིག་བྱམས་པོ་བྱེད་སྟངས་ལ་ཁྱད་པར་ཡོད་རེད་འགྲོ་ཟེར་དེ་འདྲ་ལབ་གི་འདུག་ཨ་ནི་ཁྱོད་རང་གིས་དེ་འདྲའི་ཚོར་གི་འདུག་བས། དེ་ཡོད་རྒྱུ་རེད་བསམ་གི་འདུག་ད་ནི། མི་སྐྱ་ཡིན་པ་ཡིན་ན་ཁོ་དང་པོ་ནས་ད་ལྟའི་ཕར་ཕྱོགས་ལ་དགའ་བོ་འདྲ་ཚུར་ཕྱོགས་ལ་དགའ་བོ་འདྲ་སླེབས་ད་ནི་ཞེ་པོ་ཞེ་པོ་ཅིག་གི་ལྷག་བསམ་རྣམ་དག་བྱས་ནས་ནི་བརྩེ་བ་བྱུང་ས་འགྲོ། ཨ་རུ་ཁོ་རྦད་ཁོ་རུ་བྱང་འགྲོ་ཡ་འཇོ་ར། ག་རུ་འདྲིས་འདྲིས་འདྲིས་ནས་རྦད་ཁོ་རུ་ད་ནི་རྩེད་མོ་རྩེ་ཡ་འགྲོ་ཅིག་ཚོར་ཡ་འཇོ་ར། གེམ་ཅིག་ཡིན་བསམ་ཡ་འགྲོ་མ་གཏོགས་ཞེ་དྲག་དྲན་གི་མི་འདུག་དངོས་གནས་བྱས་ན་དེ་འདྲ་མ་རེད། དངོས་གནས་ལ་ཡིན་ད། ངས་ཡང་ཅིག་ཡག་མདོག་འགྲོ་ད་མེད་ད། ང་ཡག་པོ་འདུག་ལབ་ན་སྡུག་ཅག་འདུག་ལབ་ན་ཆད་པ་ཞུ་ཞུ་བྱེད། བཟོ་ཐུབ་མ་རེད་ཟེར། དེ་ཡིན་ན་ངས་ང་རང་དེ་འདྲའི་འགྲོ་ཅིག་བསམ་གི་འདུག་ཡིན་ན་དེ། དང་པོ་ཁོ་རང་དགའ་བོ་ཡག་པོ་མ་བསྒྲིགས། དགའ་བོ་མ་བསྒྲིགས་སྔོན་ནས་ཡིན་ན་ཡག་པོ་བྱས་ནས་ལྟ་ཡ་དང་། ཆང་ས་མ་རྒྱབ་སྔོན་ནས་ཡིན་ན་ཡག་པོ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི། ད་ང་གཉིས་འདྲ་བོ་ཡིན་ན་ཆང་ས་བརྒྱབ་ཚར་རོ། དགའ་བོ་བསྒྲིགས་ཚར། ཆང་ས་བརྒྱབ་ཚར་ད། རེད་རེད་རེད། དེ་བྱས་ཚར་བའི་གཞུག་གུ་ལ་དེ་ནས་འཆམ་པོ་མཐུན་པོ་བཟོ་བསྡད་ཡ་དེ། མི་གཞན་པ་གི་ཡག་པོ་རེད་ལབ་ཙམ་མ་རེད། ད་དངོས་གནས་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གི། ང་ཡིན་ན། རེད་བ། ཨ་ནི་ཡང་ལ་ལ་གཅིག་གིས་ད་དཔེ་ཆ་བཞག་ན་ང་ཚོས་ཆང་ས་བརྒྱབ་ཚར་ཅིག་བྱས་ཏེ་མ་འགྲིག་འཁྲུག་པ་བརྒྱབ། དཀོན་མཆོག་གསུམ་འཁྲུག་པ་གཅིག་གཉིས་དེ་བརྒྱབ་ཆོག་ར། ཨ་ནི་དེ་ཕོ་གསར་དེ་ཚོ་གི་ཡང་གཅིག་གི་སྐྱེ་དམན་བཟོ་ཡ་ལ་སོགས་པ་དེ་འདྲ་འདུག་བ། ད་ཐེངས་ངས་ད་ང་ཚོས་སྔོན་མ་ད་ལོ་རབས་80 90 70དེ་འདྲའི་ནང་ལོགས་ཡིན་ན་བཟོ་མཁན་དེ་འདྲ་ཡོད་སྲིད་ར། ཕ་ཡུལ་ད་འདི་ནས་ཡིན་ན་ད་འཁྲུག་པ་བརྒྱབ་ནས་ཕྱི་མི་དེ་བཟོ་དེ་དེ་ལ་ཅིག་ཁྱོན་ནས་ལས་ཀ་ཐོབ་པའི་འདྲ་མ་རེད། ཁྱོད་དེ་འདྲ་དྲན་གྱི་ཡོད་མེད་མི་ཤེས་མ་གཏོགས་ངས་སྐད་ཆ་བཤད་བཟོ་དེ་ཚང་མ་ལ་དོ་ག་རེད་འདུག་མ་འགྲིག་ན་རེད་བ། ང་གཉིས་གཉིས་ཀ་འགྲིག་གི་མི་འདུག་ཁོ་ང་གཉིས་གཉིས་ཀ་འགྲིག་གི་མི་འདུག་དེ་ཚང་མ། ང་ཁོ་ལ་ཨ་ནི་ཁོ་མཉམ་དུ་བསྡད་སྙིང་བྲོ་གི་མི་འདུག་ཁོ་ང་མཉམ་དུ་བསྡད་སྙིང་མ་བྲོ་ཤག་ད་ང་གཉིས་འགྲིག་གི་མི་འདུག་ཟེར་ཏེ་འཁྲུག་པ་བརྒྱབ་མ་བརྒྱབ་དོན་དག་ཡོད་མ་རེད། དེ་ས་ཡི་རྒྱུ་མ་རེད། ཨ་ནི་སྐྱེ་དམན་བཟོ་ཡ་འདྲ་བོ་དང་ཞེ་པོ་བྱེད་ཡ་འཇོག་རེད། དེ་ཚོ་ངས་ད་དཔེ་གར་སོར་ལས་ཀ་སྡུག་ཅག་འདྲ་བོ་དང་དཔེ་ལྐུགས་པ་འདྲ་བོ་ཐབས་སྐྱོ་བོ་འདྲ་བོ་ཅིག་ཚོར་ཡོད། ད་ང་རང་ལྟ་ཚུལ་རེད་ད། ཡང་མི་གཞན་མི་ཚང་མ་དེ་འདྲ་ཡིན་སྲིད་མ་རེད། ཁ་ཤས་ཀྱིས་ཡང་དེ་གཟི་བརྗིད་སྒོམ་མཁན་ཡོད་སྲིད་ཀྱི་ར། ད་ཁྱོད་རང་གི་མི་ཚེ་གི་ནང་ལོགས་ལ། ད་ཁྱོད་རང་གི་དགའ་རོགས་དགའ་རོགས་ཟེར་ན་ད་ད་ལྟ་སྐྱེ་དམན་ཐོག་ཐོག་མ་མཐོང་བའི་སྐབས་ཀྱི་མྱོང་ཚོར་ཅིག་ཡོད་ར། ཁྱོད་རང་ད་ལྟ་སེམས་ནང་ལ་ག་དུས་ནས་དྲན་པའི་ནང་ལ་ཅིག་གསལ་པོ་འདྲ་བོ་བསྡད་བསྡད་དེ་ག་རེ་རེད་ཤག་ད་ལྟ་ལ་དཀོན་མཆོག་གསུམ། ང་ཆ་ཚང་དང་བྱས་ན་ཅི་ལ་ཡང་མི་འདུག་ད་ཐོག་མར་དང་པོ་གསལ་པོ་སོ་སོ་བག་ཆགས་འདྲ་ཞིག་དང་ཤོས་ཀྱི་ བག་ཆགས་འདྲ་བྱོས་ར། ད་དང་པོ་ཁོ་རང་མིག་ནང་ལ་ཟུག་པ་དང་། ཨོ། འདི་ལས་ངོ་མ་ཆེན་པོ་གཅིག་གི་འཐེན་ཤུགས་དང་ནུས་ཤུགས་གཅིག་འདུག་ད་འདི་མཉམ་དུ་གཅིག་མི་ཚེ་སྐྱེལ་གྱི་ར་ན། དངོས་གནས་བདེ་སྐྱིད་ཅིག་ཡོད་ས་རེད་བསམ་ཡ་འདྲ་བ་ཅིག་གོ་ར་ད། ལམ་སང་ཁོ་རང་ཟུག་པ་དང་། དེ་ཡོད་ར་ད། དང་པོ་བཤད་ན། ངས་འདི་རོགས་པོ་ཁ་ཤས་ལ་ཁ་ཤས་ཀྱིས་འདི་རྫུན་མ་རེད་ལབ་ཀྱི་འདུག་ཁྱད་པར་ཅི་མི་འདུག་ར། ངས་ཤོད་ཚུལ་འདི་སྐོར་ཐག་གཅོད་ཚང་མ་ད་བྱེད་ཐུབ་མ་རེད་ཟེར། ད་ཡིན་ན་རྣམ་འགྱུར་དང་གང་ཅིག་གི་ཐད་ནས་ད་འདི་དྲང་པོ་བཤད་ན་ཅིག་གི་བདེ་སྐྱིད་ཡོད་མེད་འདྲ་བོ་བྱེད་པ་ན། དེ་ཚོ་དགའ་རོགས་ཀྱི་ཁྱད་པར་ཐིག་རེད་ད། ཤོ་ལོ་ནི་ད་ལའང་ངོ་ནི་རེད་ད། ང་དེ་འདྲའི་འགྲོ་མ་གཏོགས་ད་ཁོ་གཞན་པ་ད། རེད་རེད། དེ་ནི་ཁྱོད་རང་ད་ད་ལྟ་ཐུགས་དོགས་མ་ཟེར། ད་ཁྱོད་རང་གི་རྩོམ་གྱི་བྲི་གོ་རོ། རྩོམ་དེ་མ་འོངས་པ་ན་ཅིག་རྩོམ་དེབ་གཏོང་ཡ་དང་ཅིག་དེ་འདྲའི་གི་འཆར་གྱི་ཡོད་རེད་པས། རྩོམ་དེབ་ནི་མ་འོངས་པ་ལ་དངོས་གནས་དྲང་གནས་ཡག་པོ་ཅིག་བཟོ་ཡ་གི་རྩིས་ཡིན། ད་དེ་ག་རེ་ལབ་ན་སྤྱིར་བཏང་དེ་ངས་ཐ་རེ་ཐ་ངེ་ཐ་ངེ་དེ་འདྲ་མང་པོ་ཡོད་ཨ། ད་རུང་གཞན་པ། དེ་ཚང་མ་ཡར་བསྒྲིགས་ནས་ནི་ག་རེ་ཟེར་རེད། རྩོམ་དེ་གི་མགོ་ནས་མཇུག་བར་དུ་གོ་རིམ་ཡོད་འཇོག་འབྲེལ་ཆགས་པ། ནི་སྐད་ཆ་ཚང་མ་ཏག་ཏག་ལས་ངེས་ཁྱོད་ར། ད་ད་ལྟ་བར་དུ་ད་ངས་ག་རེ་ལབ་ན་ཡ་གི་དེ་བྲིས་མ་གི་དེ་བྲིས་ག་ས་ག་བ་ནས་གང་དྲན་པ་དེ་ཁོ་དངོས་གནས་བྲིས་དེ་རེད། ཡིན་ན་ད་དེ་ནང་ལ་མང་ཆེ་བ་ངས་ད་ལྟ་གོང་དུ་ལབ་ནང་བཞིན་ཡོད། བརྒྱ་ཆ་50ཐམ་པ་དངོས་ཡོད་གནས་ཚུལ་ཡིན་ཆོག་བརྒྱ་ཆ་50ཐམ་པ་དེ་ཨ་ནི་ང་ཚོ་གི་ད་སྐད་ཆ་ཁྱབ་ཚ་བོ་ཡོད་འཇོག་ཨ་ནི་བརྩེ་དུང་དོན་དངོས་ཀྱི་བརྩེ་དུང་ཡང་ཡིན་འཇོག་ད་ངས་མང་ཆེ་བ་ཅིག་བརྒྱ་ཆ་མང་པོ་ཅིག་ད་དོན་དངོས་དང་བསྟུན་ཐུབ་པ་ཅིག་ལྟ་ཡོད་རེད། ད་ནི་ད་ལྟ་ཡིན་པ་ཡིན་ན་དེ་གོ་བདེ་བོ་ཡ། གོ་བདེ་བོ་ཐོག་ནས་བྲིས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་དེ་ཚང་མས་ཀྱི་གོ་བ་རག་ཡ་འཇོག་ར། མ་འོངས་པ་ལ་ཡིན་པ་ཡིན་ན་ཡང་ངའི་ལྷུག་རྩོམ་གྱི་རྣམ་པ་དེ་བྲི་སྟངས་འཇོག་ར། ད་ཚིག་འབྲུ་དེ་དེ་ཐུང་རུ་གཏོང་བྲིས་ཡ་གལ་ཆེན་པོ་རེད་ཤག་བསམ། ད་བྲི་ཐེངས་གཅིག་ནང་ལ་ཚིག་འབྲུ་གཅིག་གི་ནང་ལ་ཚིག་རིང་པོ་ཞིག་སླེབས་འོང་ད་ནི་ཡང་གོ་བ་མ་རག་ངས་གོ་ཞིག་འདུག་ཚིག་ཐུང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 ་བཟོ་ན་བྲིས་ཡ་གི་འབད་བརྩོན་བྱས་ནས་ནི་བརྒྱ་ཆ་100ཐམ་པ་ད་ནི་དེབ་ཅིག་རེད་བ། ད་དེ་ནི་ངས་ཁྱོད་ལ་དྲི་ཡ་གཞན་པ་དེ་ག་རེ་ཡིན་ཟེར་ན། ད་ཁྱོད་རང་གིས་ད་ཁྱོད་རང་གྲྭ་པ་ཡང་བྱས་མྱོང་རེད། ད་ལྟ་མི་སྐྱ་ཆགས་པ་རེད། དེ་གི་ད་སྤྱི་བཏང་གི་འཚོ་བ་སྐྱེལ་སྟངས་དང་མི་ཚེ་གི་ཅིག་བསམ་བློ་གཏོང་སྟངས་བརྒྱུད་རིམ་ཚང་མ་ལོགས་ཀ་ཆགས་དགོས་ར། ཨ་ནི་ཁྱོད་རང་གི་དེ་གཉིས་བར་གྱི་ད་ཁྱད་པར་ཆེ་ཤོས་ད་དེ་ག་རེ་ཚོར་གི་འདུག་ད་གཉིས་ཀ་མི་ཚེ་སྐྱེལ་སྟངས་ཅིག་ར། ད་གྲྭ་པའི་ནང་དེ་ཁོ་དགོན་པ་ནང་དེ་དུས་ཕྱིན་ན་ཁོ་མི་ཚེ་སྐྱེལ་དགོས་རེད། རེད་རེད། ད་ག་རེ་ན་ཁོ་མི་ཚེ་སྐྱེལ་སྟངས་བརྒྱུད་རིམ་ཅིག་རེད་བ། དེ་གཉིས་བར་གྱི་ཁྱད་པར་ཆེ་ཤོས་འདྲ་བོ་དང་ཅིག་སོ་སོ་ཡིན་ན་ག་འདྲ་འདྲ་བོ་ཚོར་གི་འདུག་ད། ད་ཁྱད་པར་ཆེ་ཤོས་ལབ་ན་དཀོན་མཆོག་གསུམ་དུ་ད་ལྟ་ངས་ལོགས་ཀ་རུ་བ་སྤྱིར་བཏང་། མི་ཚེ་སྐྱེལ་སྟངས་འདྲ་པ་ཡིན་ན་གཅིག་དེ་ཆོས་ཕྱོགས་ཀྱི་ཐོག་ནས་མི་ཚེ་སྐྱེལ་སྟངས་ཅིག་ཆགས་ཡོད་རེད། གཅིག་དེ་ངོས་ནས་འཇིག་རྟེན་མི་གཅིག་ཡིན་པའི་ངོས་ནས་མི་ཚེ་སྐྱེལ་སྟངས་ཅིག་ཆགས་ཡོད་རེད། མ་རེད། ད་ཁྱེད་རང་ལ་དེ་གཉིས་བར་བྲོ་བ་ཆེ་ཆུང་འདྲ་བོ་ཁྱད་པར་འདུག་བྲོ་བ་ཆེ་ཆུང་། ད་དེ་ལ་ཚོད་ཐེབས་ཀྱི་མ་རེད། དཀོན་མཆོག་དེ་གྲྭ་པ་ང་ཁ་ཤས་ཀྱི་གྲྭ་པའི་མི་ཚེ་ལ་དངོས་གནས་གནང་དགོས་ངེས་དེ་འདྲ་ཡོད་ར། མ་མ་ཁྱེད་རང་ལ། ང་རང་གི་ངོས་ནས་ལན་པས། ང་རང་ངོས་ནས་དེ་ད་དེ་དཀོན་མཆོག་གསུམ་སྡུག་ཅག་རེད་ལབ་ཐུབ་མ་རེད། ཁ་ཐུག་ཤོད་པ་ཡིན་ན་ཁོ་མི་གཅིག་ཡིན་པའི་ངོས་ནས། འདོད་ཆགས་ཞེ་སྡང་གཏི་མུག་གང་ཟག་གི་ལས་ཀ་བྱས་ཡོད་པའི་ཐོག་ནས་ད་འཚོ་བ་སྐྱེལ་པ་ཡིན་ན་ངས་ང་རང་ད་དེ་སྙིང་སྡུག་སོང་། ངས་དེ་ལམ་ཁ་ད་བདམས་ར། ད་འདི་ར་མི་ཚང་མ་ད་འདི་ཡིན་སྲིད་མ་རེད། ད་ཡང་ཁ་ཤས་དངོས་གནས་གྲྭ་པ་མི་ཚེ་ལ་དེ་སྙིང་ཡོད་མ་རེད་ཟེར་ན་ལབ་ཡ་ཡོད་མ་རེད། ད་ཡང་འདི་ཚོ་འདི་འདྲའི་ལབ་གི་རེད། ད་ག་སྐད་ཆ་དེ་གོ་དེ་ཡ་དེ་ཤི་དེ་སུ་ཡ་མི་རང་རང་སོ་སོ་གི་ལྟ་ཚུལ་ར་མ་རེད། ང་དེ་ལ་བྲོ་བ་ཡོད་ཙང་ང་དེ་གི་ལམ་ཁ་དེ་ད་ལས་ར་ད་གནས་ཚུལ་གཙོ་བོ་ད་དེ་འདྲ་འདྲ་རེད། ཡ་ཡ། དེ་ནས་ད་ཁྱེད་རང་དེ་དང་འབྲེལ་བའི་ཁྱེད་རང་ཡང་བརྩེ་དུང་གི་གཏམ་རྒྱུད་ཐོག་ནས་སོ་སོ་བཤད་ན་འདོད་རྒྱུ་གི་ནས་སྐད་ཆ་ལྷག་ཡ་དེ་འདྲ་བྱུང་སོང་བ་ཁྱེད་རང་བཤད་རོགས་གྱིས། བཤད་ན་ལོ་མཇུག་གི་ད་བརྩེ་དུང་གི་གཏམ་རྒྱུད་ཐོག་ནས་བཤད་འདོད་ཡ་ད་མང་པོ་ཡོད། ད་ལྷག་འཇུག་ཡ་ད་རུང་མང་པོ་ཡོད་ར། ད་ཡིན་ན་ག་ལེ་ག་ལེ་བྱས་ན་ནས་ཞིབ་ཚགས་པོ་བྱས་ནས། ཨ་ནི་ཡག་པོ་བྱས་ནས་ཨ་ནི་རྗེས་མ་ད་དེབ་དེའི་ནང་ལོགས་ལ་ཆ་ཚང་ཅིག་མ་བརླག་པ་སྟོན་ཐུབ་ཡག་གི་རེ་བ་ཡོད། ད་ང་ཡང་དངོས་གནས་དེ་འདྲ་བྱས་ནས་ཁ་ཤས་ཀྱི་རྩོམ་འབྲི་མཁན་ཡག་པོ། དངོས་གནས་རྩོམ་འབྲི་མཁན་ཚད་ལྡན་དེ་འདྲ་མང་པོ་ཅིག་གིས་མི་གཅིག་མི་གཅིག་ད་ཐག་ཕོད་པ་ཡིན་ན་ཨ་ནི་ཡག་པོ་འདུག་ལབ་མཁན་སླེབས་སོང་། ད་དངོས་གནས་སླེབས་སོང་། ཨ་ནི་དེ་འདྲ་བྱེད་དུས་ཚང་མ་ད་ངས་100%ད་ཡིན་ན་ཡང་ལམ་སང་དེ་འདྲ་སྟོན་བཞག་ནས་དེ་འདྲ་བྱས་བཞག་ན་བྲོ་བ་མི་འདུག་རེད། ཨ་ནི་ཆ་ཚང་ངེས་ཅིག་ཅིག་ཁ་མ་སོང་ན་ཆ་ཚང་ངེས་རྩ་ཚང་ངེས་ཅིག་བཟོས་ནས་ནི་ད་ལོ་གཅིག་གཉིས་ཙམ་རྗེས་ལ་ངས་100%དེ་དུས་གཏོང་ཐུབ་ཡ་དེ་ཅི་རེད། དེ་ཡིན། ཨ་ནི་ལྷན་རྒྱས་རྣམ་པས་ཀྱི་དེབ་དེ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གྱིས། ད་ལྟའི་ཆ་ལ་ཡིན་པ་ཡིན་ན་ངས་དེ་རྩོམ་དུ་ཡ་ངོ་དེབ་ཀྱི་ཐོག་ནས་ར་ངོ་དེབ་ཀྱི་ཐོག་ནས་བླུགས་བསྡད་ཡོད་རེད། ཨ་ནི་ག་ལེ་ག་ལེ་ད་དོ་སྣང་སྤྲད་བསྡད་ན་དེ་ནི་མཐོང་གི་རེད། ཡང་ཡིན་ཐུགས་རྗེ་གནང་།